རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་བོད་ཀྱི་དེང་རབས་རི་མོ་སྒྱུ་རྩལ་བ་བཀྲ་ཤིས་ནོར་བུ་ལགས་གདན་འདྲེན་ཞུས་ཡོད། བཀྲ་ཤིས་ནོར་བུ་ལགས་ཡིན་ན་སྤྱིར་བཏང་ཧོ་ལན་གྱི་རྒྱལ་ཁབ་ན་བཞུགས་ཡོད་པ་དང་། ཁོང་གིས་ཧོ་ལན་གྱི་ནང་དེང་རབས་བོད་ཀྱི་རི་མོའི་འགྲེམས་སྟོན་ཁང་ཟེར་བ་ཞིག་གསར་འཛུགས་བྱས་ཡོད་པ་རེད། ད་ལྟའི་ཆ་ཡིན་ན་ཁོང་ཨ་མི་རི་ཀ་ནང་ཕེབས་ནས་ཁོང་གི་རི་མོ་འགྲེམས་སྟོན་གྱི་སྐོར་སྐྱོད་ཀྱི་ལས་གཞི་ཞིག་སྒྲུབ་བཞིན་པ་རེད། སྐབས་འདི་དང་བསྟུན་ནས་ཁོང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ང་གདན་འདྲེན་བྱས་ནས་ང་ཚོས་གླེང་མོལ་ཞུ་གི་ཡིན། དེ་རིང་བཀྲ་ཤིས་ནོར་བུ་ལགས་ང་ཚོ་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དཔལ་ལྡན་རྒྱལ་ལགས། ཨ་ནི་ད་རེས་དེ་གོ་སྐབས་བཟང་པོ་དེ་དཔེ་དགའ་པོ་བྱུང་། ད་འདུག་ཨ་རི་ལ་འདུག་སེ་ངའི་གི་འགྲེམས་སྟོན་དང་ད་འདུག་སེ་མང་པོ་ཞིག་ཡོད། དམིགས་བསལ་གྱི་ད་ལྟ་ཧོ་ལན་ནས་འདུག་སེ་ཊུར་དང་མང་པོ་ཞིག་འགྲོ་བསྡད་ཡོད། ཨ་ནི་འདི་ནང་ལ་ད་ལྟ་ཁྱེད་རྣམ་པ་གིས་འདུག་སེ་གོ་སྐབས་གནང་བ་དེ་ལ་དཔེ་ཐུགས་རྗེ་ཆེ་ཞུ་བ་ཡིན། ལགས་སོ། ད་ང་གཉིས་ཀྱིས་ད་ལྟ་རི་མོ་གསུང་དུས་སྒང་ལ་ང་གཉིས་ཀྱིས་འདི་ལ་རི་མོ་འབྲི་ཡག་གི་རས་གཞི་ཅིག་འདུག་བ། འདི་ག་རེ་ཡིན་ན་མི་ཚོས་དགོངས་ཀྱི་ཡོད་ཀྱི་རེད། ང་གཉིས་ཀྱིས་བཅར་འདྲི་བྱས་པའི་བར་རོལ་ཅིག་ལ་ཨ་ནི་རི་མོ་བ་བཀྲ་ཤིས་ནོར་བུ་ལགས་ཀྱིས་ཐད་ཀར་སྐར་མ་ཁ་ཤས་ཀྱི་ནང་ང་ཚོ་རི་མོ་ཅིག་བྲིས་ཀྱི་རེད། ཨ་ནི་དེ་རི་མོ་མ་ཞུས་སྔོན་ལ་བཀྲ་ཤིས་ནོར་བུ་ལགས། ད་ཁྱེད་རང་ཨ་རིའི་ནང་གི་ཅིག་རི་མོ་སྐོར་སྐྱོད་དེ་ག་བ་ག་བ་ད་ལྟ་བར་དུ་བྱས་ཡིན། ད་དེའི་ངོ་སྤྲོད་ང་ཚོ་མདོར་བསྡུས་ཅིག་གནང་དང་། ལགས་འོང་། ད་ཨ་རིའི་ནང་ལོགས་ལ་འགྲེམས་སྟོན། ཨ་རི་དང་ནི་འཛམ་གླིང་ནང་ལོགས་ཕར་འགྲེམས་སྟོན་ད་འགྲེམས་སྟོན་ཁང་30ཅིག་ཨ་ནི་གེ་ལ་རི་དེ་འདྲ་དང་ཡང་སི་པི་རི་ཅུ་ཨལ་སེན་ཊར་དེ་འདྲ་དང་མང་པོ་ཅིག་ནང་ད་འགྲོ་ཡིན་རེད་བ། ད་དོ་གྲངས་ཀ་དེ་མང་པོ་ཞིག་ཐེ་ཡ་མེད་རྒྱུ་རུ་ཆགས་སོང་། དཔེ་གོ་སྐབས་བཟང་པོ་རེད་བསམ་གྱི་འདུག་ད་འདི་བོད་པའི་གི་རིག་གཞུང་དེ་ཤུགས་ཆེན་པོ་ཅིག་རྩ་ཆེན་པོ་རེད་བ། འདི་གི་ད་མི་མང་ཚོ་གི་དོ་ཕྱི་རྒྱལ་བ་ཚང་མས་གི་ད་དོ་དང་དོད་ཞུ་བྱས་ནས་མ་དཔེ་དགའ་པོ་བྱུང་། ལགས་འོང་། ལགས་སོ། ད་ལྟ་ཁྱེད་ཧོ་ལན་གྱི་ནང་ལ་དེང་རབས་བོད་ཀྱི་རི་མོ་སྒྱུ་རྩལ་འགྲེམས་སྟོན་ཁང་ཟེར་འགྲེམས་སྟོན་ཁང་ཆེན་པོ་ཅིག་འདུག་ངས་དྲ་རྒྱ་ཡི་ནས་མཐོང་སོང་། ཨ་ནི་དེའི་ངོ་སྤྲོད་ཅིག་བྱས་ཡ། དེའི་ནང་ལ་ཅིག་རི་མོ་འགྲེམས་སྟོན་ཁང་དེ་ག་དུས་ཚུགས་ཀ་རེད། དེའི་ནང་རི་མོ་ག་རེ་ག་རེ་ཡོད་རེད། ལགས་སོ། འདི་ནང་ལ་ད་ལྟ་ཧོ་ལན་གྱི་ད་སྔོན་མ་ང་རང་གི་ལོ་2000ལོ་ནས་འགོ་བཙུགས་ནས་ད་བོད་ཀྱི་Tibet House Holland ཟེར་འདུག་སེ་ཅིག་བོད་ཁང་བཟོས་ཡོད་རེད། དེ་ནང་ལ་ནི་མཛད་རིམ་མང་པོ་ཅིག་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་ཐེངས་མ་ཧོ་ལན་ལ་ཐེངས་མ་གཉིས་གསུམ་ཞིག་ཕེབས་དུས་ཙམ་པ་ཐེངས་མ་གཉིས་སུ་ང་རང་རང་གི་ད་ལྟ་ཕྱི་རྒྱལ་བ་མཉམ་དུ་དེ་གྲ་སྒྲིག་བྱེད་ཡ་དེ་འདྲའི་གོ་སྐབས་རག་བྱུང་། འདུག་སེ་བྱས་དེ་ནས་ནི་2000ལོ་ལ་ནི་2017ལོ་ལ་ནི་འདུག་སེ་Tibet House Holland འདི་foundation བྱས་འདིའི་ནང་ལོགས་ལ་ནི་བོད་ཀྱི་འགྲེམས་སྟོན་ཁང་Tibetan Contemporary Art Museums ཅེས་འདུག་སེ་བྱས་ཏེ་འདི་ནང་ལ་ང་ཚོ་རི་མོ་འབྲི་མཁན་བོད་པའི་གི་རི་མོ་འབྲི་མཁན་དེང་དུས་རི་མོ་བ་མང་པོ་ཞེ་པོ་ཅིག་ཡོད་རེད། ཁོང་ཚོ་ཚང་མ་གི་ད་པི་ལེཊ་ཕོམ་སྡིངས་ཆ་རུ་ཆགས་བསྡད་རེད་བ། ད་འདི་ནང་ལ་ད་ང་ཚོ་མི་ཏོག་ཙམ་ཅིག་ཙམ་པ་མི་30ད་ལྟ་དམིགས་བསལ་གྱི་བོད་ཁོ་རང་ནས་ད་ལྟ་དགེ་འདུན་ཆོས་འཕེལ་Artist Guild བྱས། དེ་ནས་རས་གཞི་གསར་པ་ལབ་ཞིག་འདུག White Canvas ལབ་ཞིག་འདིའི་ནང་ལོགས་ཡང་ད་ལྟ་ལོ་ཆུང་ཆུང་ལོ་དེ་ཚོ་མང་པོ་ཁོང་ཚོ་མི་12ཡོད་ས་རེད། དེ་ཚོའི་རི་མོ་བྱས། ད་ཁྱོན་བསྡོམས་ང་ཚོ་མི་རི་མོ་50ཙམ་ཡོད་ཀྱི་རེད། ད་འདི་ནང་ལ་བི་ཌི་ཡོ་ཨིན་སི་ཊོ་ལེ་ཤན་དང་པར་དེ་ནས་ད་དེ་ཚོ་མང་པོ་ཞིག་བསྐུར་གྱི་འདུག་ད་ལྟའི་བསྐུར་དང་བསྐུར་བཞིན་པ་རེད། ད་རི་མོ་ཚང་མ་བོད་ཀྱི་དེང་རབས་ཀྱི་རི་མོ་མཁན་དེ་ཚོ་གི་རི་མོ་འགྲེམས་སྟོན་ཞིག་ཡོད་རེད། ལགས་འོང་། དེང་དུས་རི་མོ་བ་དང་ད་དེ་ཚོ་ལྟེ་བ་དེ་བྱས། ང་ཚོ་དེ་དེང་དུས་ཀྱི་རི་མོ་མིང་ཁོ་རང་Contemporary Art Museum རེད་བ་ལ། རེད་རེད། འདི་ནང་ལ་ད་རིག་གཞུང་རོ་འདི་ད་ལྟ་བོད་པའི་གནས་སྟངས་ད་ལྟ་ག་འདྲ་ཆགས་ཡོད་མེད་འདི་ཅིག་རྩ་ཆེ་ཤོས་གཙོ་བོ་རེ་ཆགས་བསྡད་རེད། ད་ལྟ་ང་ཚོ་རང་བཙན་ཤོར་དུས་ཙམ་པ་ལ། རེད་ད་རེད། འདི་གི་ད་གནས་སྟངས་རོ་སྟོན་ཡ་འགྲོ་བྱས། ཨ་ནི་འདི་མཉམ་དུ་ཡང་ང་ཚོ་སྲོལ་རྒྱུན་གྱི་རི་མོ་མང་པོ་ཞིག་ཡོད་རེད། ཨ་ནི་artifacts དེ་ཚོ་དང་ཅིག་མང་པོ་ཞིག་བྱས་ལགས། རེད། ད་ད་གིན་ང་གཉིས་བཀའ་མོལ་ཞུ་དུས་ག་ཁྱེད་རང་གི་ཨ་རིའི་ནང་ནས་སྐོར་སྐྱོད་བྱེད་དུས་སྒང་ལ་ཨ་ནི་ཅིག་ད་འཁྲབ་སྟེགས་ཀྱི་སྒང་དུ་ཨ་ནི་སྐར་མ་ཁ་ཤས་ནང་རི་མོ་བྲིས་ཡ་ར་དེ་འདྲའི་བྱེད་ཀྱི་ཡོད་གསུང་གི་འདུག་བ། ལགས། དེ་ཅི་དེ་ག་དེ་རིང་ང་ཚོ་འདུག་བ་ནས་ད་ཁྱེད་རང་གི་སྐར་མ་ཁ་ཤས་ནང་ཅིག་རི་མོ་ཅིག་བྲིས་རོགས་བྱེད་ཟེར་ནས་ངས་འབོད་སྐུལ་ཞུ་གི་ཡིན། ལགས་སོ་ལགས་སོ། ངས་འདི་རི་མོ་འབྲི་ཡས་དེ་ངས་ཀྱི་སྡིངས་ཆ་ཆེན་པོ་དེ་འདྲ་ད་ནི་ཀོ་ལོམ་ཟློས་གར་དེ་འདྲ་དང་ཡང་ཕྱི་རྒྱལ་གྱི་spiritual musician དང་ཡང་ད་ལྟ་དཔེ་ཆ་བཞག་ན་Earth Wind and Fire ལབ་ད་དེ་ཚོ་ད་musician སྐད་གྲགས་ཚ་པོ་རེད་བ། རེད་རེད་རེད། ཁོང་ཚོས་ཀྱི་ད་མཉམ་དུ་ཡང་ངས་ཀྱི་འདུག་སེ་གཞས་བཏང་དུས་ཙམ་པ་ངས་རི་མོ་ཆེན་པོ་དེ་འདྲ་བྲིས་བསྡད་ཡོད། མཚམས་མཚམས་མི་རེ་5-6དེ་འདྲ། ད་ལྟ་དེ་ལ་ཆུང་ཆུང་ཞིག་འདུག་སེ་ཅིག་འགྲེམས་སྟོན་འདྲ་ཞིག་སྟོན་དགོས་བསམ་ཟེར་བ། རེད་རེད་རེད། ད་ལྟ་ཁྱེད་རང་གིས་ཅིག་འགོ་འཛུགས་གནང་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་ཨཱཿཧཱུྃ། ད་ད་ལྟ་ཡིན་ན་ང་ཚོ་རི་མོ་སྒྱུ་རྩལ་བ་བཀྲ་ཤིས་ནོར་བུ་ཧོ་ལན་ན་བཞུགས་ཏེ་ང་ཚོ་ཐད་ཀར་རི་མོ་གཅིག་ཁོ་གིས་བྲིས་ཀྱི་ཡོད་རེད། ད་བཀྲ་ཤིས་ནོར་བུ་ལགས་ཡིན་ན་སྤྱིར་བཏང་འདི་རེད་ཤག་ཁོ་ འབྲུག་ཡུལ་གྱི་བོད་མིའི་སྐྱབས་བཅོལ་གྱི་ཁོངས་ནས་སྐུ་འཁྲུངས་པ་དང་། དེ་ནས་ཌལ་ཧོ་སི་གི་སློབ་གྲྭ་ཆེན། དེའི་རྗེས་ནས་ཡིན་ན་ང་ཚོ་བོད་ཀྱི་དཔེ་མཛོད་ཁང་རྡ་རམ་ས་ལ་ཡོད་པའི་དེ་ནས་ད་བོད་ཀྱི་སྲོལ་རྒྱུན་གྱི་ཐང་ག་འབྲི་ཡ་དེ་སྦྱངས་ཤག་དེའི་རྗེས་ནས་ཧོ་ལན་ཌི་རྒྱལ་ཁབ་ནང་ཡོང་བྱས་ནས། ཨ་ནི་སྦེལ་ཇམ་རྒྱལ་ཁབ་ནང་ཡོང་བྱས་ནས་དེང་རབས་ཀྱི་རི་མོ་འབྲི་ཡ་དེ་འདྲའི་སློབ་སྦྱོང་བྱས། ཨ་ནི་ད་ལྟའི་ཆ་ཡིན་ན་ད་ཧོ་ལན་ཌི་གི་ནང་ཁོང་གིས་ག་རེ་ཟེར་དགོས་རེད། དེང་རབས་བོད་ཀྱི་སྒྱུ་རྩལ་འགྲེམས་སྟོན་ཁང་ཟེར་ནས་ཨ་ནི་དེ་འདྲའི་ཅིག་བཙུགས་ནས་ནི་ད་བར་ཕྱག་ལས་གནང་བཞིན་པ་རེད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཀྱེ་ཀྱེ་སོ་སོ་ལྷ་རྒྱལ་ལོ། ཀྱེ་ཀྱེ་སོ་སོ་ལྷ་རྒྱལ་ལོ། རེད། ད་བཀྲ་ཤིས་ནོར་བུ་ལགས་ཀྱི་རི་མོ་དེ་ག་རེ་ཡིན་པ་ཡིན་ན་དེ་ང་ཚོ་འགྲེལ་བཤད་གནང་གི་རེད། འདི་འདྲའི་ཕར་ལྟ་དུས་སྒང་ལ་ཨ་ནི་ཅིག་ང་ཚོ་གི་སྒོམ་རྒྱག་མཁན་འདྲ་བོ་དེ་འདྲ་ཞིག་གི་སྣང་བརྙན་ཅིག་ངས་ནི་མཐོང་གི་འདུག་ཨ་ནི་ད་བཀྲ་ཤིས་ནོར་བུ་ལགས་ངས་གསུང་བ་ནང་བཞིན་བཤད་ཡ་ནང་བཞིན་རེད། ཁོང་གིས་ཨ་མི་རི་ཀ་ནང་ལ་ཡོང་བྱས་ནས་ཁོ་རང་གི་རི་མོ་འགྲེམས་སྟོན་བྱས་ར་དེ་འདྲའི་གི་ཨ་ནི་བྱེད་ཀྱི་འདུག་ད་དེ་རིང་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ཕེབས་ནས་ཁོང་གི་ཐད་ཀར་ད་ང་ཚོ་རི་མོ་ཅིག་འབྲི་བཞིན་པ་རེད་ད་ལྟ། ཀྱེ་ཀྱེ་སོ་སོ་ལྷ་རྒྱལ་ལོ། འོ་ད་དངོས་གནས་ཀྱི་སྐར་མ་1-2་ཟིག་ནང་བྲིས་སོང་། དཔེ་མགྱོགས་པོ་ཞེ་པོ་ཅིག་ངས་ནི་སྐར་མ་3-4་ཅིག་འགོར་གི་སོང་། སྐར་མ་1-2་ཟིག་ནང་བྲིས་སོང་། ཨ་ནི་འདིའི་རི་མོ་དེ་ག་རེ་ནང་རེད་ན། ད་རི་མོ་འདི་ནང་ལ་ལའང་རི་མོ་འདི་ནང་ལ་ད་ལྟ་སྤྱིར་བཏང་ནི་ང་ཚོའི་བོད་པའི་གི་རི་མོའི་གི་ཐང་གའི་འགྲོ་སྟངས་ཅན་ད་ཨའི་ཀོ་ནོ་མེ་ཊི་རི་ལབ་ཀྱི་རེད་བ། འདི་དེ་ཚད་དེ་ཆ་ཚང་ཡོད་རེད། ད་རི་མོ་འདི་ངས་འདི་ནས་ཕར་བསྒྱུར་ནས་ད་སིམ་པི་ལི་ཕའི་བྱས་ནས་ད་ཕལ་ཆེར་ཐེངས་མ་སྟོང་ཕྲག་ཁོ་རང་བྲིས་ནས་ཨ་ནི་དོ་ཐེ་བ་མཐའ་མ་དེ་ལ་ད་Essence of the Buddha Nature ལབ་འདི་སྟོན་ཡས་ཀྱི་ད་དེ་མིག་ཐབས་ཤེས་བྱས་ནས་འདི་འདྲ་འགྲོ་ཆ་དེ་རེད། ད་ལོ་མང་པོ་ད་འདི་རྗེས་ལ་ངའི་མི་ཚེ་གཅིག་འགྲོ་དེ་རེད། འདི་འབྲི་ཐུབ་པས་ལ། ཨ་ལས་ད་འདི་སྟོན་པ་རོ། སྟོན་པ་རེད་ད། ད་དེ་ན་ཁྱེད་རང་འདི་ད་མང་པོ་ཞེ་པོ་བྲིས་ཚར་རེད་ད། ལའང་ད་འདི་རི་ཛལ་ད་ལྟ་འདི་སླེབས་ཡ་ལ་རྒྱུ་འབྲས་འདི་སླེབས་ཡ་ལ་ད་ངས་རི་མོ་འདི་ད་སྟོན་པའི་གི་གཟུགས་འདི་དོ་སིམ་པི་ལི་ཕའི་བྱས་ནས་དོ་ལས་སླ་པོ་བྲིས་ཡ་ལས་སླ་པོ་བྲིས། ལས་སླ་པོ་དང་ད་ཐིག་ཚད་དེ་ཆ་ཚང་འདི་ན་ཡོད་དེ་བ་རེད། ད་དོ་འབྲི་དུས་ཙམ་པ་ལ་ད་སྐར་མ་1-2་ནང་ལོགས་བྲིས་ཐུབ་ཡ་དེ་Essence of the Buddha Nature ལ་འདི་འདྲ་རུ་བྱས་ནས་ངས་སྨོན་ལམ་རྒྱབ་ཅིག་ཡོད་དོ་ཟེར། ད་སྟོན་པ་འདི་ཁོ་ན་དོ་Mother Earth witness the Buddha's enlightenment འདི་འདྲ་བྱས་ནས་ཁོ་རང་དོ་ཟེར་ད་སྒོམ་ཞུ་ཡ་དེ་ད་དོ་ཟེར་དེ་Kundalini energy དང་དོ་ཁོ་ཚོ་མང་པོ་བརྩི་ཡ་ཞོ་རེད། ད་ང་ཚོ་འདི་བུ་ལ། རེད་རེད་རེད། དེ་འདྲ་ད་ལའང་དུས་ཆེན་ནང་ད་དཔེ་ཡག་པོ་བྲིས་ཤག་ད་ང་གཉིས་ཁྱེད་རང་གི་རི་མོ་སྐོར་ལ་ངོ་སྤྲོད་བྱེད་ཡ་ཡིན་ན་ད་ལྟ་རེད། ད་ལྟ་ད་ཁྱེད་རང་ཧོ་ལན་ཌི་གི་ནང་བོད་ཀྱི་དེང་རབས་རི་མོ་འགྲེམས་སྟོན་ཁང་ཆེན་པོ་ཞིག་བཙུགས་ཡོད་རེད། དེའི་ནང་ལ་ད་ལྟ་ཁྱེད་རང་གིས་གསུངས་བྱུང་། དེང་རབས་བོད་ཀྱི་རི་མོ་བ་མང་པོ་ཞིག་གི་རི་མོ་ཡོད་ཟེར་གསུངས་སོང་། ཨ་ནི་ཅིག་ཁྱེད་རང་གི་རི་མོ་དེ་འགྲེམས་སྟོན་ཁང་གི་ནང་ཅིག་ལྟད་མོ་ལྟ་གི་ཡོང་མཁན་དེ་ཚོ་ག་འདྲས་རེད། ད་ད་ལྟ་འདི་ང་ཚོའི་རི་མོ་འདི་ནང་འགྲེམས་སྟོན་ཁང་དང་པོ་འགོ་བཙུགས་དུས་ཙམ་པ་མཆོད་ཁང་དུ་ཡག་པོ་བྱོས་རེད། ད་ལྟ་ངའི་གི་ཕ་རྒྱུད་མ་རྒྱུད་ཀྱི་ཐོག་ནས་ད་ཅིག་སྐུ་དང་སྐུ་འདྲ་མང་པོ་ཅིག་སྔོན་མ་ང་ཚོའི་གི་སྤོ་བོ་དེ་ད་བོད་ཁོ་རང་ལ་དེ་བླ་མ་དེ་འདྲ་བྱས། ཨ་ནི་ཁོང་དེ་འདྲ་ཅིག་བར་དོ་ནང་དེ་འདྲ་ཕྱག་ལས་སྐྱོན་བསྡད་མཁན་དེ་འདྲ་དང་། ཨ་ནི་བདེ་དོན་ལས་ཁུངས་བདེ་དོན་ལས་ཁུངས་ལབ་དགོས་རེད་ད་ག་ས་དེ་འདྲ་རེད་ཤག་ཨ་ནི་ད་ལྟ་བོད་ཁོ་རང་ནས་འདུག་བྱས་ལྷོ་བྲག་མར་པའི་གི་དགོན་པ་ནང་ལོགས་རེད་ཤག་ཨ་ལས་ལགས་སོ། ལའང་འདུག་བྱས། དེ་ནས་ཨ་ནི་ང་ཚོ་འབྲུག་ལ་ཨ་ནི་ང་འབྲུག་ལ་སྐྱེས་བྱས། དེ་ནས་ཨ་ནི་འདི་ནང་ལ་རི་མོ་ཁང་ནང་ལོགས་ལ་ད་ཅིག་སླེབས་མཁན་ཚང་མ་ཕྱི་རྒྱལ་བ་བྱས། མི་ལི་ཡོན་1་ལབ་ཀྱི་རེད་བ། རེད། དེ་གམ་ཞིག་ང་ཚོའི་ཌེ་མོ་གྷ་ར་ཕི་ནང་ལ་སླེབས་བསྡད་རེད། མིའུ་ཛི་ཡམ་ནང་ལ་སླེབས་དུས་ཙམ་པ་ལ་ད་ཀར་ཌི་ཅིག་ང་ཚོ་འདི་བྱེད་དགོས་རེད། རེད་རེད་རེད། མི་ག་ཚོད་ སི་ཀེན་བྱེད་དགོས་རེད། ད་དེ་ད་ལྟ་བོད་པའི་གི་དེ་རི་མོའི་གི་རི་མོ་ད་ལྟ་བོད་པའི་གི་མིའུ་ཛི་ཡམ་དེ་Tibet Museum ལ་ད་ཕྱི་རྒྱལ་ནང་ལ་འགོ་བཙུགས་རྒྱུ་གི་ཐེངས་དང་པོ་ཆགས་ཀྱི་འདུག Registered Museum རེད་བ། རེད་རེད་རེད། ད་དེ་ད་ང་ཚོ་ལས་མི་30་ཡོད་རེད། མང་པོ་ད་ཝོ་ལན་ཊི་ཡར་དང་ཚང་མ་མཉམ་དུ་བརྩིས་ནས་མི་30་ཁོ་རང་ཚོ་གི་ད་ཧོ་ལན་གྱི་མི་འདི་ཚོས་དཔེ་རོགས་པ་གནང་གི་འདུག་གནང་ནས་ཁོ་རང་ཚོས་ཀྱི་ད་རོགས་པ་བྱས་ནས་ང་མཉམ་དུ་ད་འདི་རྒྱལ་བ་རིན་པོ་ཆེ་ལ་སྤྱན་འབུལ་ཞུས་བྱས་ཡིན། རྒྱལ་བ་རིན་པོ་ཆེ་གི་ཏོག་ཙམ་ཡག་པོ་སྨོན་ལམ་ གནང་། ཨ་ནི་ཡག་པོ་གནང་སོང་རང་། ཟླ་གཉིས་ལོ་གཉིས་ནི་ལ་ལའང་། རེད་རེད་རེད། ཨ་ནི་དེ་ནང་ལ་ད་ཕྱི་རྒྱལ་བ་ད་དོ་སྣང་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་ཡུ་ནི་ཝར་སི་ཊི་གི་སི་ཊུ་ཌེན་ཊི་དེ་ཚོས་ཀྱི་མང་པོ་ཞིག་ང་ཚོ་འདི་ནང་ལས་ཀ་བྱེད་བསྡད་ཡོད་རེད་ལའང་། ད་ད་ལྟ་རི་མོ་དེ་གཅིག་པུ་ཙམ་རེད་མི་འདུག་བ། ཁྱེད་རང་འགྲེམས་སྟོན་ཁང་གི་དེའི་ངོས་ལ་དེ་ང་ཡང་ཅིག་སྒོམ་རྒྱག་ཡ་ར་ཡང་ཅིག་དེ་འདྲའི་གི་ཡང་ཅིག་ག་ལས་འཆར་གཞན་པ་དེ་འདྲའི་གི་ཡོད་རེད། ད་འགྲེམས་སྟོན་ཁོ་ན་ཙམ་མ་ཡིན་པར། ཡོད་རེད་ལའང་། ད་ལྟ་འདི་ནང་ལ་ད་བོད་པའི་རི་མོ་བ་ཁ་ཤས་ཤིག་ཕེབས་བྱས་ནས་འདུག་པེ་ནལ་ཊོག་དེ་འདྲ་གནང་ཡོད་རེད། བླ་མ་བླ་ཆེན་དེ་འདྲའི་ཁ་ཤས་ཤིག་ཕེབས་ཡོད་རེད། ད་ལྟ་བོད་པའི་རིག་གཞུང་མ་འདྲ་མ་འདྲ་ཚང་མ་འདི་ནང་ལ་སྟོན་བྱེད་དགོས་རེད། ད་ལྟ་སྐུ་པར་གྱི་རྒྱལ་བ་ད་ལྟ་ཊི་བེཊ་མིའུ་ཛི་ཡམ་རྡ་རམ་ས་ལ་ཁོ་རྣམ་པས་ཀྱི་ཡང་ད་ལྟ་སི་རིས་བྱེད་དགོས་རེད། ད་ལྟ་པེ་ནལ་རི་མོ་20་སྐུ་པར་རེད་ཤག་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་འདི་ཚོའི་གི་ཡང་འདི་ཚོ་ཊེ་ཝེ་ལིང་ཨེག་ཛི་བི་ཤན་བྱས་ཏེ་ང་ཚོས་འདི་ནང་པར་མ་ནེན་ཊི་ཨེག་ཛི་བི་ཤན་བྱས་བསྡད་ཡོད་རེད། ཨ་ལས་ཁོ་རང་ཚོ་ད་གི་རྡ་རམ་ས་ལ་གི་ལའང་བོད་ཀྱི་འགྲེམས་སྟོན་ཁང་གི་རི་མོ་འགའ་ཤས་ཤིག་ཁྱེད་རང་ཚོས་གནང་བཞག་ལའང་། དེ་ནང་ལ་ཨ་ནི་ད་ལྟ་ཁོ་རང་ད་ལྟ་བཀྲ་ཤིས་ཕུན་ཚོགས་ལགས་ཀྱི་སྔོན་མ་ང་དཔེ་ང་གཉིས་སྔོན་མ་དུ་བ་ད་སློབ་གྲྭ་གཅིག་པ་དང་འདི་འདྲ་ཆགས། དེ་ཁོང་ཡང་དེ་དུས་རྡ་རམ་ས་ལ་གི་ད་འགྲེམས་སྟོན་ཁང་གི་དབུ་འཛིན་གནང་དུས་ཙམ་པ་ལ་ཨ་ནི་ང་གཉིས་འབྲེལ་བ་ཤུགས་ཆེན་པོ་ཆགས་སོང་། རེད་རེད། དེ་ནང་ད་ལྟ་ཊི་བེཊ་མིའུ་ཛི་ཡམ་གི་ད་ལྟ་ཨེག་ཛི་བི་ཤན་འདི་དང་དེ་ཚོ་ང་ཚོས་པར་མ་ནེན་ཊི་ཁོ་རང་ཨེག་ཛི་བི་ཤན་བྱས་བསྡད་རེད། ལགས་སོ་ལགས་སོ། འདི་མཉམ་དུ་ཨ་ནི་བོད་ཀྱི་རི་མོ་བ་དང་ཨ་ནི་བོད་ཀྱི་ཅ་ལག་འདྲ་མ་འདྲ་རྙིང་པ་དེ་འདྲ་དང་ཨ་ནི་དེ་སྒོམ་རྒྱག་ས་དང་ད་ཚང་མ་དེ་ངོ་སྤྲོད་བྱས་བསྡད་པ་འདྲ་ཅིག་རེད། རེད་རེད། ད་གིན་ངས་ངོ་སྤྲོད་བྱས་ཡ་ནང་བཞིན་གྱི་ཁྱེད་རང་གི་ཐེངས་དང་པོ་རི་མོ་འབྲི་དུས་སྒང་ལ་རྡ་རམ་ས་ལ་གི་བོད་ཀྱི་བང་མཛོད་ཁང་ནས་ད་དེང་རབས་བོད་ཀྱི་སྲོལ་རྒྱུན་ཐང་ག་འབྲི་ཡ་དེ་བཞེངས་ར་བ། ཁྱེད་རང་ཐང་ག་འབྲི་ནས་རྒྱུན་རིང་པོ་བསྡད་འདུག་ཐང་ག་འབྲི་ཡ་གི་བརྒྱུད་རིམ་དེ་ནས་ད་ལྟ་གི་དེང་རབས་རི་མོ་གི་བརྒྱུད་རིམ་དེ་ལ་ག་འདྲ་ཞིག་ནས་འགྲོ་དགོས་བྱུང་སོང་། ད་ང་རང་གི་འགྲོ་སྟངས་འགྲོ་དེ་ད་ལྟ་ངས་འདུག་ས་གཏན་འཇགས་སློབ་གྲྭ་ནས་ད་ལོ་འཛིན་གྲྭ་12་ཐོན་ཚར་བའི་རྗེས་ལ་ཨ་ནི་ང་རི་མོའི་གི་སློབ་གྲྭ་ལ་འགྲོ་ཡ་བྱས་པ་རེད། ད་ལྟ་ཅན་དི་གར་གི་རི་མོ་ད་ལྟ་མིས་ཐར་ལམ་སྒྲོལ་མ་ལགས་ཀྱིས་ཁོ་རང་གི་རོགས་པ་གནང་། ད་ལྟ་ད་ཁོང་འདི་རེད་བ། ད་ལྟ་ད་ལྟ་ཤེས་རིག་བཀའ་བློན་རེད་འདུག་བ། ཤེས་རིག་བཀའ་བློན་རེད་བ། ཁོང་འདི་དུས་ང་ཚོའི་སློབ་གྲྭའི་གི་དབུ་འཛིན་རེད། ཨ་ནི་འདུག་སེ་ཅིག་རོགས་རམ་གནང་། ང་འདུག་སེ་ཕར་ལས་ལྡི་ལི་ཡང་མིན་ན་ཅན་དི་གར་དུ་བ་བཏང་གནང་ཡ་དང་དེ་འདྲ་མང་པོ་ཞིག་གནང་ཡོད་རེད། ཨ་ནི་དེ་ནས་ང་ཡང་འདུག་སེ་ཅིག་རི་མོ་དེ་དེང་དུས་རི་མོ་དེ་སྦྱངས་ན་ང་ཕྱི་རྒྱལ་ཁོ་རང་ནས་སྦྱང་དགོས་བསམ་ཡ་གི་དམིགས་ཡུལ་འདྲ་ཅིག་ཡོད། དེ་ནས་ཡང་ངས་འདུག་སེ་ང་ཕྱི་རྒྱལ་དུ་བ་མ་འགྲོ་སྔོན་ལ་ཨ་ནི་བོད་པའི་གི་རི་མོ་དེ་མ་སྦྱངས་ན་ད་རྗེས་མ་དུས་ཚོད་རག་ས་མ་རེད་བསམ་ནས་ངས་འདུག་སེ་ཅིག་ད་བྱས་བསྡད་དུས་ཙམ་པ་ལ་ངའི་རོགས་པ་མང་པོ་ཞིག་ད་ཕར་ལྡི་ལི་དང་དེ་བ་ཀོ་ལེཇ་ཡག་པོ་ཞིག་ཐོན་ཡོད། ད་སོཕ་ཝེར་ཨིན་ཇི་ནི་ཡར་དང་མང་པོ་ཞིག་རོགས་ལ་ཁོ་རྣམ་པ་ཚང་མ་ང་ལ་གད་མོ་ཤོར་གི་རེད། ད་ཁྱོད་ག་རེ་བྱེད་ཀྱི་ཡོད། ད་ནི་ད་ཁ་ད་ཁ་མི་འདུག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཐང་ག་འབྲི་ཡ་དང་ཤིང་བཟོ་བ་དང་དེ་ཚོ་ལ་ཅིག་ད་སློབ་གྲྭ་དེ་བ་སློབ་གྲྭ་ཕེལ་ལས་ན་རྒྱུགས་སྤྲོད་མེད་བྱས་ན་ཨ་ནི་བཏང་སྐྱོར་འགྲོ་ཞིག་རོགས་ལ། ད་ང་སློབ་གྲྭ་ཐོན་ནས་དེ་ན་འགྲོ་བསྡད་རེད་བ། རེད་བ་རེད་བ། ད་བོད་ཡིག་ནང་ལོགས་ལ་དངོས་གནས་སློབ་སྦྱོང་མེད་མ་སློབ་སྦྱོང་མཐར་མ་འཁྱོལ་མཁན་མང་པོ་ཞིག་འདུག་ད་ངས་ག་ཅི་ང་ལ་ལོ་5་ནས་7་བར་ངས་ཞེ་པོ་སྦྱངས་ཡིན། ད་ལྟ་དགེ་སངས་རྒྱས་ཡེ་ཤེས་ལགས་རྩ་ནས་ད་ཁོང་གཤེགས་སོང་བ། ཁ་ཚིག་ད་ནི་མེ་གི་ཚིག་ནས་གཤེགས་རེད་བ། རེད། འདི་མདུན་ནས་ང་འདུག་སེ་སྦྱངས་ཡག་པོ་སྦྱངས་ཡ་ར། དེ་ནས་འདི་རྗེས་ལ་ནི་ད་ལྟ་སྦེལ་ཇམ་ལ་འདུག་སེ་ང་སི་ཀོ་ལར་ཤིབ་འདྲ་ཅིག་རག་སོང་། ཨ་ནི་ཕ་གིར་ལོ་4་དང་7་ཡང་ཅིག་སྦྱངས་ཡིན་རེད་བ། ད་འདི་གཉིས་ད་ད་ལྟ་དུས་ཚོད་དེ་ལ་ངས་རི་མོ་སྣ་ཁ་གཉིས་མཉམ་དུ་ད་ཕྱི་རྒྱལ་བ་བརྩི་དུས་ཙམ་པ་ལ་East meets West ལབ་ཀྱི་རེད་བ། ད་འདིའི་ནང་ཏག་ཏག་ཚུད་བསྡད་པ་རེད་ཅིག་རེད། ད་ ཤར་ཕྱོགས་དང་ནུབ་ཕྱོགས་ཀྱི་སྒྱུ་རྩལ་དེ་མཉམ་དུ་འདྲེས་ཡ། མཉམ་དུ་འདྲེས་ཡ། ཨ་ནི་དེ་ཅི་དེ་ག་ཁྱེད་རང་མ་འདྲ་བ་ག་རེ་འདུག་ད་ཅིག་ཐང་ག་འབྲི་དུས་འདྲ་ད་ལྟ་གི་དེང་སང་གི་རི་མོ་འདི་འབྲི་དུས་གང་ལ་ཅིག་ཚོར་བ་འདྲ་བོ་ཡིན་ན་རེད་དེ་འདྲའི། ལའང་ད་དེ་དེང་དུས་ཀྱི་རི་མོ་གི་ནང་ལོགས་ལ་ད་སོ་སོ་སྒེར་པ་གི་ད་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་སྤེལ་ཐུབ་ཀྱི་འདུག་བ། འདི་ད་སོ་སོ་གི་ལུང་པ་དང་ཆོས་རིག་དང་སོ་སོའི་རིག་གཞུང་ཁོ་རང་ལ་ཕན་ཐོགས་ཡ་གི་མི་ཨིན་ཌི་བི་ཇུ་ཨལ་གཅིག་གི་ཕན་དེ་འདྲའི་གི་ཤུགས་ཆེན་པོ་བྱས་ཏེ་ད་ནུབ་ཕྱོགས་ཀྱི་རི་མོ་ནང་ལ་འདུག་བ། དེ་ནང་ལ་ང་ཚོ་སྔོན་མ་དང་བོད་པའི་གི་ཐང་ག་འབྲི་ཙམ་པ་ད་ས་ཡིག་དེ་འདྲའི་རྒྱག་གི་མ་རེད་བ། ད་ཕྱི་རྒྱལ་དེ་ཚོ་ན་སོ་སོ་གི་མིང་མཚན་དེ་མང་ཡིན་གཅིག་མིན་གཅིག་བྲིས་ཞེ་པོ་བྱས་འདུག་ད་འདི་ནང་ལ་ཡང་ད་ལྟ་བོད་པའི་གི་ག་ས་སྲོལ་རྒྱུན་རི་མོ་དེ་ཐང་ག་དེ་ཡང་དཔེ་རྩ་ཆེན་པོ་རེད་ཤག་ད་ད་ལྟ་ངའི་གི་རི་མོ་དེང་དུས་རི་མོ་མཉམ་དུ་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་རི་མོ་གི་འགྲོ་སྟངས་སྤྲིན་པ་དེ་འདྲ་དང་ཡང་བྲག་རི་དེ་འདྲ་དང་དེ་ཚོ་གཅིག་ཡང་སྔགས་དེ་འདྲ་དང་དཀྱིལ་འཁོར་དེ་འདྲ་དང་དེ་འདྲའི་གི་ཆ་ཤས་ཁ་ཤས་ཁ་ཤས་བྲིས་བཞག་ན་དཔེ་དགའ་བོ་ཆགས་འགྲོ་གི་འདུག་བ། ད་འདི་ནང་ལ་གཅིག་ཚོན་གཅིག་དཔེ་ཐང་ག་དེ་ང་སྦྱང་རྒྱུ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་སོང་། དེ་དུས་ངས་ནོར་འཁྲུལ་ཅིག་བྱས་མི་འདུག་བསམ། ད་ད་ལྟ་ང་གི་རོགས་པ་མང་པོ་ཞིག་ད་ཁོང་ཚང་མ་ད་ཨིན་ཇི་ནི་ཡར་དང་མང་པོ་ཞིག་རེད་བ། རེད་རེད། ཁོང་ཚང་མས་ཁྱེད་རང་གི་ད་དེ་བླང་རྒྱུ་དེ་ འདི་རང་རེད་ཤག་ད་འདི་སྒྱུ་རྩལ་པ་ཟེར་ཡ་དེ་དེ་རེད་བ་ག་དེ་ཡིན་ན་ཅིག་དང་དང་པོ་སེམས་ཀྱི་ཚོར་བ་ཙམ་འདྲ། ཨ་ནི་དེ་ལ་ཅིག་གསར་གཏོད་ཀྱི་རང་བཞིན་ཟེར་ན་རེད། དེ་འདྲ་ཡོང་དུས་ག་ལ་དང་དང་པོ་ལམ་ཁ་འདྲ་བོ་ར་དེ་ཏག་ཏག་ཅིག་མ་རྙེད་དུས་ག་མི་ཚང་མ་ད་དེ་ག་རེ་བྱེད་དགོས་དེ་འདྲ་གི་ཚོར་བ་ཅིག་ཡོང་བ་ས་རེད་བ་ཁྱེད་རང་། ད་ངས་གི་འདུག་ངས་འདུག་སེ་ལབ་ཡོད་མཚམས་མཚམས། I'm a Tibetan contemporary thangka painter. ད་དེང་དུས་ཀྱི་ཐོག་ནས་ད་བོད་པའི་དེང་དུས་ཀྱི་བོད་ཀྱི་ཐང་ཀ་འབྲི་མཁན་ཞིག་ཡིན། ལའོ། རེད་རེད། ད་འདི་ནང་ངས་ཀྱི་ཐང་གའི་གི་ལུགས་ཚང་མ་འདུག་བཏང་། འདི་ནང་ལ་ཨེ་ནི་ད་འདུག་བོད་པའི་གི་ད་དུས་ཚོད་དང་དཔག་པའི་རི་མོ་ཞིག་བྲིས་བསྡད་རེད་བ། ད་འདི་ཡང་ཁོང་ཚོས་ཀྱི་དཔེ་རྩ་ཆེན་པོ་བྱེད་ཀྱི་འདུག་དེ་རྗེས་ད་ད་ལྟ་ཡང་ཕྱི་རྒྱལ་དེ་ཚོ་གི་ར་ཡིན་ན་རེད། བོད་པ་ཚོ་ག་རེ་གི་ཁོ་རང་ཚོ་གི་ཚུར་ར་ཁྱེད་རང་ཁ་མེན་འདྲ་བོ་ག་རེ་ཡོང་གི་འདུག་ད་ཅིག་བོད་ཀྱི་སྲོལ་རྒྱུན་གྱི་ཐང་ཀ་ཡིན་པ་ཡིན་ན། ཅིག་ཏག་ཏག་བྲི་དགོས་པ་དང་། ད་ཅིག་སྤྱན་ཡིན་ན་རེད། དབུ་ཡིན་ན་རེད། ཐིག་ཚད་ཏག་ཏག་ཅིག་བསྡད་དགོས་པ་རེད་བ། ལའོ། ད་དེ་འཁྱོག་བསྡད་ཡ་དང་ཅིག་མེད་ཡ་ན་ཡང་ཅིག་མ་དགའ་བ་འདྲ་བོ་ཅིག་བྱེད་ཀྱི་འདུག་བ། ལའོ། ད་དེང་རབས་ཀྱི་རི་མོ་ཡིན་དུས་ག་དེ་འདྲའི་ཅིག་བྱེད་མི་དགོས་དུས་སྒང་ལ། དེའི་བར་ན་ཡང་ཁ་ཤས་ཅིག་གིས་ཅིག་འདི་ག་རེ་ཡིན་ན་བསམ་བསམ་དེ་དོགས་འདྲི་བྱེད་མཁན་དེ་འདྲ་བྱུང་སོང་བས། དེ་འདྲའི་རབ་དང་རིམ་པ་མང་པོ་བྱུང་གི་འདུག་ང་གཅིག་པུ་མིན་པ་ད་ལྟ་རི་མོ་བ་མང་པོ་ཅིག་ལ་འདི་སྐྱོན་འཛུགས་བྱེད་ཀྱི་འདུག་རེད་བ། ཨ་ནི་སྔོན་མ་ང་རང་མི་སྐྱ་ཡིན་དུས་ཙམ་པ་ལ་སྐྱོན་འཛུགས་མང་ང་འགྲོ་བྱས་སོང་ལ། ད་ད་ལྟ་ཡང་སྡིག་པ་མེད་འགྲོ་བསམ་ནས་ཁོང་ཚོས་སྐྱོན་འཛུགས་བྱེད་ཀྱི་མེད་ན་བསམ་གྱི་འདུག་ང་དགེ་སློང་ཆགས་བསྡད་རེད་བ། ཨོ་ཁེ། ད་དེ་ཉུང་རུ་བཏང་བཞག་ད་དེ་ང་དྲི་བ་ཞིག་ཡིན། ཁྱེད་རང་ངོས་ནས་ངས་སྔོན་མ་ཁྱེད་རང་བཅར་འདྲི་ཐེངས་ཁ་ཤས་བྱས་ཡིན། བཅར་འདྲི་བྱས་དུས་ག་ཁྱེད་རང་མི་སྐྱ་རེད་ཤག་ཨ་ནི་ང་ཚོ་ནང་བཞིན་གྱི་སྟེང་ལོག་ཏུ་གོ་ལ། ད་ད་ལྟ་ཡིན་ན་ཨ་ནི་གྲྭ་ཆས་མཆོད་བསྡད་ཡོད་རེད། ཨ་ནི་ཁྱོད་ག་རེ་བྱས་ནས་གྲྭ་པ་བྱས་ཡིན་པས། ད་འདི་གྲྭ་པ་འདི་ད་ང་ལོ་དེ་ད་ཅིག་ཡ་ལོ་40 50་དེ་བ་བརྒལ་ན་ད་འདུག་ཅིག་གི་འདི་ཆགས་འགྲོ་གི་ར་ལ། སོ་སོ་གི་ཕྱི་གི་རྣམ་པ་ཚང་མ་ཉམས་མེད་ཀྱི་ལུས་རྩལ་འགྲོ་གི་ར། ད་འདི་ནང་ལ་ད་ནང་གི་ཡོན་ཏན་དང་ཅིག་རྣམ་པ་དེ་ཚོ་ཡར་རྒྱས་བཏང་ཡ་གི་དུས་ཚོད་འགྲོ་གི་ར་ལ། ད་འདི་ཡིན་དུས་ཙམ་པ་ངས་ཆུང་ཆུང་སྒང་ནས་ཁོ་རང་ང་ཅིག་གྲྭ་ཆས་དེ་གོན་མྱོང་ང་ཆུང་ཆུང་ནས། ད་ལྟ་དུས་ཚོད་ཐུང་ཐུང་ཞིག་རིང་ང་ལ། ཨ་ནི་དེ་ནས་ཡང་ངེད་ཀྱི་སྤུན་ཀྱག་ཕར་ཅིག་གྲྭ་པ་ང་གཉིས་བརྗེ་པོ་ལོག་རེད་མ་གཞི། ང་དེ་འདྲའི་ཅིག་གི་དྲན་པ་གསོ་ཡི་འདུག་རེད་བ་ལ། ཨ་ནི་ཆོས་ལ་དཔེ་སློབ་གྲྭ་ཁག་ལ་ཡིན་ནའི་ཡང་ད་ལྟ་ཝཱ་ར་ཎ་སི་ལ་བཏང་ཡ་གི་སློབ་ཕྲུག་ཁ་ཤས་ཤིག་འདུག་བ། དེ་འདྲའི་བོད་ཡིག་སྦྱང་ཡ་དང་དེ་འདྲའི་གི་ཅིག་གི་སློབ་གྲྭ་ཁོ་རང་དང་བ་ལ་ཡང་ང་ཅིག་ཆོས་འཆམ་པོ་བྱས་ན་འོན་ཆ་ཕུལ་མཁན་དང་དབུ་མཛད་མང་པོ་བྱས་མྱོང་སློབ་གྲྭ་དེ་བ་ལ། ད་ང་ཚོ་སློབ་གྲྭ་དེ་བ་ལ་མི་700 སློབ་ཕྲུག་700 1000་དེ་འདྲ་རེད་བ་ལ། རེད་བ། དེ་ཚོ་ནང་ལ་དབུ་མཛད་དེ་འདྲ་བྱེད་ཐུབ་ན་སོ་སོ་ཡང་ཅིག་ཚོར་བ་ཅིག་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་རེད་བ་ལ། དེ་འདྲའི་བག་ཆགས་མང་པོ་ཞིག་བྱས། ཨ་ནི་ཕ་སྤོ་བོ་དང་དེ་ཚོ་ཡང་ཆོས་རིག་དང་དེ་འདྲ་མང་པོ་ཞིག་བྱས། ཨ་ནི་དོས་ང་རང་དོས་ཅིག་བྱེད་དུས་ཙམ་པ་ལ་ཆོས་ཁོ་རང་ལ་ཞུགས་ན་ད་ལས་སླ་ཞིག་འདུག་རེད་བ་ལ། དེ་ནས་ཡང་དམིགས་བསལ་ང་རང་ད་ལྟ་དོས་ཅིག་ཉམས་མྱོང་ག་རེ་བྱུང་ཟེར་ན་ད། ཅིག་དུག་ལོག་དང་དེ་འདྲ་བརྗེ་པོ་ལོག་དགོས་མེད་རྒྱུ་རེད་ཞིག་དང་ཅིག་མང་པོ་ཅིག་སྐྲ་དང་ཚོའི་བཟོ་མི་དགོས་ཡ་འགྲོ་ཞིག་དང་། ཁྱད་པར་ཨ་ནི་ཅིག་ང་ཚོ་བོད་པ་འདི་ཚོ་ཤ་དང་འདི་ཚོ་དགའ་བོ་རེད་བ་ལ། རེད་རེད་རེད། དེ་ཚོ་ཚང་མ་ཤ་ཡི་ཉོ་ཐུབ་ཀྱི་མི་འདུག་སུ་པར་མར་ཀེཊ་དུ་བ་འགྲོ་ན་ཉོ་ཐུབ་ཀྱི་མ་རེད་བ། ཨ་ནི་གང་ཅིའི་ཐོག་ནས་ཅིག་ཁེ་ཕན་ཞེ་པོ་ཞིག་འདུག་ལ། ད་དོ་ཅིག་ལས་རོ་ཞིག་མེད་འགྲོ་བསམ་གི་འདུག་མཚམས་མཚམས་ཡང་ཅིག་མི་མང་པོ་ཅིག་སོ་སོའི་ཚོར་བ་ནང་ལ་ད་སྐུ་ཞབས་དང་ཨ་ནེ་དེ་འདྲ་བྱེད་ཐུབ་ཡ་གི་ཡོད་རེད་བ། ད་ཚོར་བ་དེ། རེད་རེད། ཡིན་ནའི་ད་ལས་དེ་མེད་ན་ཡང་ཆགས་ཀྱི་མ་རེད་བ་ལ། རེད་བ་རེད་བ། ད་ཁ་ཤས་ཅིག་གིས་ང་ལ་དྲི་བ་མང་པོ་ཞིག་བསྐུར་འདུག་མཚམས་མཚམས་ད་གྲྭ་པ་ཆ་བཞག་ན་ད་ལོ་མང་པོ་ཞིག་ང་ཁྱེད་རང་ཐུག་མི་འདུག་ཁྱེད་རང་ཡི་ཞུ་བའི་སྤུ་གུ་ལྔ་འགྲོ་ཞིག་པ་ཕ་རེད་ཤག་ང་ཡི་འགྱུར་རུ་ར་ལ་ལབ་གི་མཚམས་མཚམས། བྱས་ཙང་ད་ཡང་ང་ཚོ་བོད་པ་ཁ་ཤས་ཅིག་གིས་ཡང་དེ་ཟེར་འདུག་ཁ་བོ་ར། ཁྱེད་རང་གྲྭ་པ་བྱས་ནི་དགོན་པ་ནས་བཞུགས་དགོས་རེད། ནང་ཆོས་སྦྱང་དགོས་རེད་ཟེར་དེ་འདྲ་གི་ཡང་སྐྱོན་བྱེད་འདུག་ཁ་བོ་ར་བ། དེ་ཚོ་ལ་ཁྱེད་རང་ལན་ག་རེ་ཡོད། ལའོ། ད་དེ་ང་ལ་ངེད་ཀྱི་བླ་མ་མང་པོ་ཞིག་ཡོད་ད། ལགས་སོ། དཔེར་ཆ་བཞག་ན་སྤྲུལ་སྐུ་ཡེ་ཤེས་རིན་པོ་ཆེ་ད་ལྟ་ཁ་སང་ཉི་མ་དེ་ད་ལྟ་ཞུ་བཞག་དེ་ལ་ཨིན་ཊར་བིའུ་ནང་ལ་ཁོང་ཡང་ངེད་ཀྱི་ཕྱག་རོགས་དང་ད་ངས་ཁོང་ལ་ཡང་རི་མོ་ཁོང་རི་མོ་མཁས་པ་རེད། ལགས་སོ། རི་མོ་ཕར་བསླབ། ཁོང་གིས་ང་ཆོས་དེ་འདྲ་བསླབ་བྱས། ཨ་ནི་དམིགས་བསལ་ང་རང་གིས་ད་ད་ལྟ་དུས་ཚོད་ལ་དཔག་པའི་སྔོན་མ་ང་ཉམས་མྱོང་མང་པོ་ཞིག་ཡོད་རེད་བ། ད་མི་སྐྱ་ཡིན་དུས་ཙམ་པ་ལ་མཛད་སྒོ་མང་པོ་ཞིག་ད་ལྟ་གྲ་སྒྲིག་བྱས་དང་ཉམས་མྱོང་མང་པོ་ད་ཨོར་ག་ནའི་ཛི་རེད་བ། རེད་རེད། ཕེ་སི་ཊི་ཝལ་དང་འདི་ཚོ་དེ་ངས་འདི་ཚོ་ཚང་མ་བྱས་ད་དུས་ཚོད་ཡོད་མ་རེད་བ། ད་ངས་བླ་མ་མང་པོ་ཅིག་ལ་འདི་ཅིག་མར་འབྲེལ་འདུག་གི། ཨ་ནི་དཔེར་ཆ་བཞག་ན་བོད་པའི་གི་དེང་དུས་རི་མོ་གི་ད་ཨེམ་སི་ཊར་ཌམ་ལ་རི་མོ་བ་མང་པོ་ཞིག་བསྐོངས་ནས་ངས་ཁོ་རང་ཚོ་ཚང་མ་འགྲོ་སོང་དང་ཚང་མ་སྟོན་ཐེངས་མ་གཉིས་གསུམ་བྱེད་མྱོང་། དེ་ཚོ་དང་ད་དེ་ཚོའི་གི་ཉམས་ཚང་མ་ད་ངས་གི་དགོན་པ་དེ་བ་ལ་ང་འགྲོ་གི་ལོ་རྟག་པར་ཕར་འགྲོ་བྱས། ཨ་ནི་ཟླ་བ་གཅིག་གཉིས་ཕར་བསྡད། ཨ་ནི་སྦྱང་ཡས་དང་ཅིག་མང་པོ་ཞིག་བླ་མ་ད་ནི་འབྲིང་གུང་རིན་པོ་ཆེ་དང་ད་ལྟ་ནིའུ་ཡོག་ལ་ཡང་ང་ཚོ་སྐུ་ཞབས་ཁ་ཤས་ཞིག་ཡོད་མཉམ་དུ་ང་ཚོ་ཡར་མར་དོ་སི་ཊུར་འགྲོ་བསྡད་གི་ཡོད། ཨ་ནི་ཆོས་ཞུ་གི་ཞུ་གི་བྱས་བཀའ་དབང་དེ་འདྲའི་གནང་བྱེད་དགོས་རེད། ལགས་ལགས། ཁོང་རྣམ་པ་ནི་ང་དོ་སི་ སྦྱང་འགྲོ་གི་ར་ཞོར་ལ། དེ་འདྲ་ཅིག་གི་ལའང་། རེད། ད་ད་ལྟ་ཁྱེད་རང་གི་ཧོ་ལན་ན་ཡོད་པའི་བོད་ཀྱི་དེང་རབས་རི་མོ་འགྲེམས་སྟོན་ཁང་དེ་ནི་ཧ་ཅང་ཆེན་པོ་རེད། རི་མོ་30་40་གི་རི་མོ་ཡོད་ཟེར་ཁྱེད་རང་གསུངས་སོང་། ད་སྤྱིར་བཏང་ཡིན་ན་རི་མོ་ཟེར་ཡས་དེ་བྲིས་ནས་སྐད་གྲགས་བྱུང་ཡ་དང་འཚོ་བ་གི་འཚོ་གནས་བྱེད་ཐུབ་པ་དེ་ཧ་ཅང་ཁག་པོ་རེད། བོད་ཀྱི་དེང་རབས་རི་མོ་མཁན་གྱི་ནང་ལ་གོང་དཀར་རྒྱ་མཚོ་ཟེར་དེ་འདྲའི་ཁ་ཤས་ཅིག་ཡོད་རེད། ཡིན་ན་ར་ད་ཅིག་ཕྱི་ལོགས་དུ་བ་ན་ཡང་རི་མོ་འདི་འདྲའི་ཡིན་ཞིག་ནས་སོ་སོ་གི་རི་མོ་དེ་ཞོར་ལས་ཙམ་མ་གཏོགས་ཡང་བྱེད་མ་ཐུབ་པ་སོ་སོ་གི་འཚོ་བ་ཞིག་དེ་འདྲའི་མང་པོ་ཅིག་ཡོང་གི་བསྡད་ཀྱི་འདུག་ཨང་། དེ་ཚོ་ཚང་མ་རིག་རིག་བྱེད་ཡ་ལ་ཡང་ཁྱེད་རང་གི་ད་ཅིག་འགྲེམས་སྟོན་ཁང་དེ་ཡག་པོ་ཅིག་མེད་འགྲོ་བསམ་ང་ཧུར་ཐག་དེ་འདྲའི་ཚོར་བ་ཡོང་གི་འདུག་ཅེས་ཁྱེད་རང་གི་ངོས་ནས་ཡང་ཕྱི་ལོགས་ན་འོ་ན་བཙན་བྱོལ་བོད་མིའི་དེང་རབས་སྒྱུ་རྩལ་བ་དེ་ཚོ་ཅིག་རིག་རིག་བྱས་ནས་ཅིག་ཁོ་རང་ཚོ་གི་ཅིག་ད་རི་མོ་རང་གི་སྒོ་ནས་ལམ་ཁ་ཅིག་བསྐྱོད་ཐུབ་པ་གི་རམ་འདེགས་དང་རོགས་པ་བྱེད་ཡ་དེ་འདྲའི་གི་ལས་འཆར་དང་ཡང་ན་དེ་འདྲའི་གི་ཅིག་མ་འོངས་པའི་དེ་འདྲའི་ཡོད་ན། མ་འོངས་པ་ཡིན་ནི་ད་དཔེར་ཆ་བཞག་ན་ཉེ་ཆར་ད་ལྟ་ང་ཚོའི་Tibet Art Now དང་ཚོ་ཨེ་ཌི་ཤན་གཉིས་པ་རེད། ད་ལྟ་གསུམ་པ་ཞིག་འགྲོ་བསྡད་པ་འདི་ནང་ལ་འདི་ཚོ་ད་དམིགས་བསལ་འགྲོ་སོང་ཆེན་པོ་ཞུ་རོགས། རི་མོ་ཁོ་རང་བོད་ཁོ་རང་ནས་དེ་འདྲ་ཞུ་ཡ་དེ་འདྲ་དང་ཨ་ནི་འདི་ནང་ལ་ཨ་ནི་པེ་ནལ་ཊོག་དེ་རི་མོ་བ་གཅིག་གཉིས་ཤིག་ད་ཉིན་གཅིག་མིན་གཅིག་ང་ཚོ་འདི་བྱེད་ཀྱི་ཡོད་རེད་བ། གོ་སྒྲིག་བྱས་དེ་ཚོ་ཚང་མ་ཕལ་ཆེར་དེ་ཚོས་ཀྱི་ད་ད་ལྟ་ཁྱབ་བསྒྲགས་དེ་ཚོ་ནང་ལ་ད་ཁོ་རང་ཚོ་སྒེར་པ་གི་ཤུགས་རྒྱག་མ་རྒྱག་རྒྱུ་རོ་ཞུ་རོགས་ཡིན་རྒྱུ་ད། རེད། དེ་ང་འགྲོ་བྱས་ནས་ང་རང་རང་ད་རི་མོ་ཁོ་རང་ནང་ལ་ཅིག་ཤུགས་རྒྱག་ནས་འགྲོ་བསྡད་ན་ཡང་ཁོ་རང་ལམ་ཁ་རྙེད་འགྲོ་གི་རེད་བ། དེ་འགྲོ་བྱས་ནས་ཁ་ཤས་ཅིག་ད་ང་ཚོས་ཀྱི་རོགས་པ་མང་པོ་བྱས་ཡོད་བསམ་གྱི་འདུག་ལགས། ཨ་ནི་དཔེར་ཆ་བཞག་ན་ཨེམ་སི་ཊར་ཌམ་ལ་ང་ཚོས་ཐེངས་མ་གསུམ་བྱེད་དུས་ཙམ་པ་ལ་རི་མོ་བ་དྲུག་བདུན་མཉམ་སླེབས་ཕེབས་ཡོད་རེད། ཁོ་རང་ཚོ་ཕེབས་ང་ཚོས་ཚང་མ་གྲ་སྒྲིག་བྱས། ད་ང་ལ་ད་ལྟ་འདུག་སེ་ཅིག་ད་ལྟ་སྐུ་ཞབས་བྱེད་དུས་ཙམ་པ་ཡང་ད་ལྟ་ཕྱི་རྒྱལ་བ་དེ་ཚོས་ཀྱི་ད་ལྟ་རོགས་པ་མང་ང་བྱེད་ཀྱི་འདུག་ད་ཐད་ཀར་ཞུས་ན་རེད་བ། ད་འདི་བྱེད་དུས་ཙམ་པ་ལ་མ་འོངས་པ་འདི་ལས་མང་ང་ཅིག་ང་རང་གི་དམིགས་ཡུལ་འགྲོ་ཅིག་ད་ལྟ་འདི་ཡིན་གར་ས། ད་ཧོ་ལན་ལ་འདུག་ང་ཚོའི་གི་འགྲེམས་སྟོན་ཁང་ཅིག་དེ་ནང་ལ་ཀ་ལེག་ཤན་འདི་མང་རུ་ཆགས་འགྲོ་འདུག་རེད། ད་ཡུ་རོབ་ནང་ལོགས་ལ་མི་འགྲེམས་སྟོན་ཁང་ཡོད་མ་རེད་བ་བོད་པའི་གི། རེད་བ་རེད་བ། ད་ཁོ་ཚོ་མི་གྲོངས་པ་དེ་ཚོ་ད་ཁོ་ཚོའི་སྔོན་མ་དེ་བ་ད་བོད་དེ་བ་འགྲོ་ཀ་ལེག་ཤན་མང་པོ་བྱེད་རྒྱུ་ཡོད་རེད་བ། ད་དེ་ཚང་མ་བསྐུར་ཡོང་གི་འདུག་ཨ་ལས་ལས། དེ་ད་འདི་གི་ད་མི་འདི་གི་ད་བསྐུར་དུས་ཙམ་པ་ད་ང་ཨ་རི་ལ་ད་དམིགས་བསལ་གྱི་ད་ལྟ་བོད་པའི་གི་རི་མོ་དང་དེ་ཚོའི་སྐོར་ལ་ད་ལྟ་དེང་དུས་རི་མོ་ཁང་དེ་འདྲ་མི་འདུག་ཨ་ལ། རུ་བིན་མིའུ་ཛི་ཡམ་འདུག་ཅིག་ཡང་ཧི་མ་ལ་ཡ་འགྲོ་ཆགས་བསྡད་ཡོད་ར། རེད་རེད་རེད། ད་བོད་པ་ཁོ་རང་གི་དེ་ན་ཡོད་མ་རེད་བ། ད་འདི་ང་དམིགས་ཡུལ་འགྲོ་ཅིག་མཁན་ད་ངའི་ཅ་ལག་ད་མང་པོ་ཞིག་ཐེ་བ་ཡོད་དུས་ཙམ་ད་ངས་འདི་ཡང་ཨ་རི་ལ་ཅིག་བཙུགས་མེད་འགྲོ་ཅིག་དམིགས་ཡུལ་འགྲོ་ཞིག་འཁེལ་བསྡད་ཡོད། ཨ་ལས་ཅི་བོད་ཀྱི་ད་རི་མོ་འགྲེམས་སྟོན་ཁང་ འགྲེམས་སྟོན་ཁང་ཅིག་ལའང་། ཨ་ལས། ད་འདི་དཔེར་ཆ་བཞག་ན་ད་ཡུ་རོབ་ནང་ལ་སྤྱིར་བཏང་ནས་སྐད་རིགས་དང་མང་པོ་ཅིག་གི་དཀའ་ངལ་ཡོད་རེད་བ་ལ། རེད། ད་འདི་ཡུ་རོབ་ནང་ལ་བཙུགས་ཐུབ་ན་ངས་དེ་ལ་ད་དེ་ལས་ལས་སླ་ཡོང་གི་རེད་བསམ་གི་འདུག་ཚོར་གི་འདུག་རེད་བ་ལ། དེ་མ་འོངས་པ་ད་ལྟ་ང་དམིགས་ཡུལ་ཆེན་པོ་རེད་བྱས་ད་འགྲུབ་ན་འགྲུབ་མ་འགྲུབ་ད་འདི་རེད་བ། ད་ཐེ་ཚོམ་རེད་བ། རེད་རེད། ད་རེད། མི་ཚེ་ལ་ཡང་ཐུང་ཐུང་རེད་བ་ལ། རེད་རེད་རེད། ད་ང་ད་ལྟ་ག་དུས་ཡིན་ནའི་ཧ་གོ་ཡ་མ་རེད་བ། རེད། ད་ང་ཚོ་དུས་ཚོད་ཅང་མེད་གི། ད་ཅིག་ང་ཚོ་ད་ལྟ་ཡིན་ན་བོད་པ་ཟེར་ཡ་འདི་ཆབ་སྲིད་ཀྱི་འཐབ་རྩོད་པ་ཅིག་གི་ངོ་བོ་བསྡད་བསྡད་ཡོད་རེད་བ། ཆབ་སྲིད་ཀྱི་འཐབ་རྩོད་ཡིན་སོ་སོ་གི་ད་བོད་དེ་རྒྱལ་ཁབ་ཅིག་གི་མངའ་འོག་བཙན་འཛིན་བྱས་བསྡད་ཡོད་རེད། ལགས། ཡིན་ན་ང་ཚོ་ཆབ་སྲིད་ཀྱི་ལས་འགུལ་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། ད་ཡང་ཁྱེད་རང་གི་རི་མོ་དང་སྒྱུ་རྩལ་འདི་འདྲའི་སྒང་ནས་ལས་འགུལ་སྤེལ་དུས་སྒང་ལ་ཅིག་བོད་ཀྱི་གོ་རྟོགས་སྤེལ་ཡ་ར་དེ་འདྲའི་སྒང་ཕན་ཐོགས་ག་འདྲ་ཡོང་གི་འདུག་གོ་རྟོགས་ལ། མི་ལ་ཅིག་བོད་ཀྱི་གནད་དོན་འགྲེལ་བཤད་རྒྱག་ཡ་དང་ཡང་ཁོ་རང་ཚོ་ཧ་གོ་གི་འཇུག་ཡ་ལ་ཨ་ནི་ཕན་ཐོགས་ག་འདྲ་ཅིག་ཡོང་གི་འདུག་དཔེ་ཤུགས་ཆེན་པོ་རེད་ཤག་ལགས། དཔེར་ན་ད་ལྟ་རི་མོའི་གི་འགྲེམས་སྟོན་དཔེར་ན་ད་ལྟ་རི་མོ་དེང་དུས་རི་མོ་ལ་ཡིན་དེ་ད་མི་སོ་སོ་སྒེར་པ་གཅིག་གི་འདུག་ཚོར་བ་གི་ཐོག་ནས་འདུག་བྲིས་བསྡད་རེད་བ་ལ། ད་འདི་གི་ད་ལྟ་འདི་ད་ང་ཚོ་བོད་པའི་ནང་ལ་ད་ངས་འདུག་ཅིག་ད་ལྟ་ང་ད་ལྟ་དུས་ཚོད་མི་འདུག་མ་གཞི་སྤྱིར་བཏང་ནས་ངས་གི་འདུག་རིན་པོ་ཆེ་དང་ཁོ་ཚོ་མཉམ་དུ་ཅིག་ཆོས་དེ་འདྲ་སྔགས་དེ་འདྲ་འགྲོ་ཨ་ནི་སྔགས་དེ་འདྲ་སྐྱོར་ཨ་ནི་འདུག་རི་མོ་ང་ཚོ་སྐུ་ཞབས་གསུམ་ཞིག་མཉམ་དུ་ཨ་ནི་ངས་གང་དེ་རི་མོ་ཞིག་བྲིས་དུས་ཙམ་པ་འདི་རྗེས་ལ་ཨ་ནི་འདི་འགྲེལ་བཤད་རྒྱག་དགོས་རེད་བ། འགྲེལ་བཤད་རྒྱག་དུས་ཙམ་པ་ད་བོད་པའི་གི་ད་རིག་གཞུང་དང་ད་འདུག་བོད་པའི་གནས་སྟངས་དང་ཚང་མ་སྡིངས་ཆ་ཤུགས་ཆེན་པོ་རེད་བ། རེད་རེད། ག་དུས་ཡིན་ནའི་ངས་ད་ཊི་བེཊ་ལ་མིང་བརྗེ་རོགས་འདི་ག་དུས་ཡིན་ནའི་བླུགས་བསྡད་ཡོད། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། དེ་ཡང་དུས་ཚོད་ངོས་ནས་མཚམས་འཇོག་དགོས་བྱུང་སོང་། ལགས་སོ། ཨ་ནི་དེང་སང་ཧོ་ལན་ཌི་ན་ཡོད་པའི་བོད་ཀྱི་རི་མོ་སྒྱུ་རྩལ་བ་བཀྲ་ཤིས་ནོར་བུ་ལགས་ང་ཚོའི་སྒྲ་འཇུག་ཁང་ལ་ཕེབས་ནས་ནི་ང་བཅར་འདྲིའི་གོ་སྐབས་དང་ད་ག་ནང་བཞིན་གྱི་ཐད་ཀར་ཨ་ནི་རི་མོ་འདི་འདྲའི་བྲིས་ནས་ང་ཚོ་འགྲེམས་སྟོན་གནང་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་དཔལ་ལྡན་རྒྱལ་ལགས། ཐུགས་རྗེ་ཆེ་གནང་། དེ་ཐུགས་རྗེ་ཆེ་ཞུ་ཡིན། དཔེ་བཀའ་དྲིན་ཆེན་པོ་གནང་།